ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཡང་བསྐྱར་བརྙན་ཐུང་འདིའི་བརྒྱུད་ནས་ད་བཀའ་མོལ་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་འདི་བར་ལ་ཡ་ཉི་མ་མང་པོ་ཅིག་ངས་ཨ་ནི་ག་སོ་རེད་བཀའ་མོལ་ཞུ་དགོས་ཞུ་དགོས་བསམ་སོང་། འདི་བར་ལ་ད་དེ་དུས་ཚོད་ཟེར་མ་རག་ཟེར་མི་འདུག་དེ་ནི་བྲེལ་བ་རུ་བྱས་བྱས་གང་ལྟར་ཡོང་གི་མི་འདུག་ད་ངས་འདུག་བྱས་བྱས་ད་ལྟའི་སྤྱི་ཚོགས་ནང་ལ་དོ་སྣང་བྱས་བསྡད་པའི་སྐབས་ལ་ཡ་ད་རྩ་བའི་ད་ཉམས་པ་སླར་གསོ་ཟེར་དགོས་རེད་པ། མི་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་འདུག་རིགས་གཅིག་གིས་ད་ཡང་མི་རིགས་གཅིག་གིས་ཅིག་སྤྱི་ཚོགས་ནང་ལ་དགའ་རོགས་ཤེས་ཀྱི་ཡོད་མདོག་བྱས། རིགས་གཅིག་གིས་ཡང་སྤེན་པ་ཚེ་རིང་ལ་དཔེ་ལོ་ལྔའི་རིང་ག་སྲིད་སྐྱོང་ལ་ངོས་ལེན་མེད་ཟེར་མཁན་དེ་འདྲ་འདུག་ད་ཁོ་ཁག་ཡོད་མ་རེད་པ། སྔོན་མ་རྨོ་གཅིག་གིས་ཨ་ནི་སྡེ་པ་གཞུང་ལ་ཡ་བོད་དགའ་ལྡན་ཕོ་བྲང་སྡེ་པ་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་ལ་ཡ་སྡེ་པ་གཞུང་དགའ་ལྡན་ཕོ་བྲང་ལ་གང་ལྟར་ད་ལོ་དགུ་འཕྲོད་པ་རེད་ཟེར་བྱུང་བ། འོ་དཔེ་དེ་དང་གཅིག་པ་རེད་ཤག་དེ་ཚང་མ་འདུག་ད་དེ་གང་ལྟར་གང་ལྟར། དཔེ་ཆ་ནས་ཡོང་གི་ཡོད་པ། ང་ཚོ་བཞད་གད་ཀྱི་གནས་སོ་ཟེར། ཚང་མ་ལོ་བཞད་གད་ཀྱི་གནས་རེད་ཤག་མ་གཏོགས་ཅིག་གི་རེད་པ། གད་མོ་ཤོར་ཡ་དང་ཅིག་ཆོབ་ཚ་བོ་རེ་མཐོང་གི་འདུག་མ་གཏོགས་འདི་ལ་ཡ་ཅིག་རྒྱན་ཅིག་གང་བརྩི་གི་མེད། བྱས་ཙང་ལྟད་མོ་ཆེན་པོ་རེ་ཞིག་འདུག་རེད་པ། ད་དེ་རིང་ངས་འདིར་ཡོང་ནས་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། རེད་པ། ད་ངས་འདུག་བྱས་ཅིག་ད་དོ་སྣང་བྱས་ནས་ད་རེས་ཀྱི་ཉི་མ་ཁ་ཤས་ཅིག་ནང་ལོགས་ལ་ཡ། ད་ད་ལྟའི་གི་ཨ་ནི་ང་རང་ཚོ་གི་མི་རྗེ་སྐུ་ངོ་སྲིད་སྐྱོང་མཆོག་ད་ད་ག་ཕྱོགས་མཐའ་ཁག་ལ་ཡ་ཕེབས་བྱས། ད་གང་ལྟར་དངོས་གནས་དྲང་གནས་མི་མང་གི་ཅིག་དེ་རེད། ག་སོ་རེད། བརྩི་བཀུར་རེད། ཅིག་ཅིག་རེད། ཧ་ལས་འདུག་ད་ངས་དེ་རིང་འདིར་ཡོང་བྱས་དེ་རྒྱབ་སྐྱོར་རྣམ་པ་བྱས་ནས་ངས་ཞུ་གི་མེད། རེད་པ། ང་ཚོ་གི་ད་རིང་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་དེ་དངོས་གནས་ཅིག་མི་མང་པོའི་གི་མི་མང་མང་པོའི་གི་ཚད་མཐོ་པོའི་གི་ད་གང་ལྟར་འོས་ཤོག་བླུགས་ནས་བདམས་བཞག་པའི་གི་ད་གང་ལྟར་སྲིད་སྐྱོང་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ད་གང་ལྟར་ཅིག་མི་གི་ད་ང་རང་ཚོ་གི་མི་གི་ད་གང་ལྟར་ཅིག་བརྩི་བཀུར་བྱེད་དགོས་དེ་གལ་ཆེན་པོ་རེད་པ། འདི་དྲང་པོ་བྱེད་མཁན་ལ་དྲང་པོ་བྱེད་དགོས་འདུག་ཟེར་བརྩི་བཀུར་ཞུ་དགོས་ཀྱི་ཡོད་རེད། རེད་པ། བྱས་ཙང་ང་ད་འདི་ང་ཚོ་མི་མང་མང་པོ་ཅིག་ག་ཞིག་བདམས་པ་རེད་ལབ་པ་ཡིན་ན། ཁོ་རང་ད་རྦད་དངོས་གནས་ཅིག་དྲང་པོ་དྲང་བཞག་ཅིག་གི་འདྲ་མི་འདྲ་མ་བྱེད་མཁན། ཁྲིམས་དང་སྒྲིག་གཞི་ཏག་ཏག་སྒང་ལ་འགྲོ་ཐུབ་མཁན། ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་ཅིག་གི་ནི་དགོངས་པ་གཞི་བཞག་བྱས་ནས་པའི་ལས་ཀ་བྱེད་མཁན། ཤར་བསྐྱོད་བྱས་ཏེ་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། མི་དེ་འདྲ་ཞིག་ལ་ད་ང་ཚོ་རྒྱབ་སྐྱོར་བྱས་བྱས་ང་ཚོ་ད་ད་རིང་སྲིད་སྐྱོང་འཁོད་ཐུབ་པ་རེད། འོ་དེ་ཡང་ང་ཚོ་གནས་ཚུལ་ཡག་ག་ཅིག་རེད། གནས་ཚུལ་བཟང་ཕྱོགས་ཀྱི་གནས་ཚུལ་ཅིག་རེད་བསམ་གྱི་འདུག་རེད་པ། ད་ང་ཚོ་འདུག་ས་དེ་རིང་ངས་ཞུ་འདོད་པའི་གི་གནས་ཚུལ་དེ་ག་རེ་ཟེར་ན། ད་སྐད་ཆ་རིང་པོ་ཞེ་པོ་བཤད་ཀྱི་བསྡད་ན་ཉན་ལོང་ཡོད་མ་རེད་ལ། ཕར་ཕྱོགས་དེ་དུས་ཚོད་ཡོད་མ་རེད་མི་མང་ལ་རེད་པ། ད་ད་རིང་གི་ལས་ཐོག་སྲིད་སྐྱོང་ད་འདུག་བྱས་བྱས་མར་ཕྱོགས་མཐའ་ཁག་ལ་ཕེབས་ནས་ད་ལྟའི་གི་ཆར་ལ་ཡ། ད་ཡུ་རོབ་ནང་ལ་ཡ་ཨི་ཊ་ལི་དང་སུད་སི་དུ་བ་ཕེབས་བསྡད་ཡོད་རེད། ད་ཁ་སང་ཨི་ཊ་ལི་ཕེབས་པའི་སྐབས་ལ་ཡ། ད་འདུག་ཟེར་རྣམ་པ་ཚོ་གཟིགས་དང་རེད་པ། ཕལ་ཆེར་དོ་སྣང་མང་ཆེ་བ་དོ་སྣང་བྱུང་ཡོད། དེང་སང་ད་ཁོ་དྲ་རྒྱ་གི་དུས་ཚོད་ཡིན་ཙང་། ད་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་རྡ་རམ་ས་ལ་ལ་ཡ། ད་ལི་ཐང་གི་གྲྭ་པ་མང་པོ་ཞིག་རྡ་རམ་ས་ལ་ཡོང་བྱས་པའི་དགུ་པའི་ལྷག་པ་དུས་ཆེན་ལ་ཡ་ཚོགས་རེ་ཚུགས་བྱས་ཅིག་ཅིག་སྟ་གོན་ཞེ་པོ་བྱེད་ཀྱི་འདུག་པ། ད་སང་ཕྱི་ཟླ་11གི་ཚེས་3ལ་ཡ་ཕ་གིའི་ད་ལྟའི་གི་ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ཡ་གསེར་གྱི་རྟགས་མ་ནི་བྱ་དགའ་སྤྲད་ཡ་རེད་ཅེས་ཁོ་རང་ཚོ་ཞེ་པོ་ཅིག་ད་འུར་སྒྲ་ཞེ་པོ་ཅིག་སྒྲོག་བསྡད་ཤག་རྩ་བའི་ད་ཁོ་ག་སོ་རེད། ག་རེ་སྤྲད་མ་སྤྲད་ང་ཁྱད་པར་ཟེར་ག་འདིར་དོ་སྣང་ཟེར་ག་བྱེད་ཀྱི་མེད། ད་དངོས་གནས་ཅིག་བསམ་བློ་བཏང་དགོས་ཡ་དུས་ཚོད་ཅིག་ག་རེ་འདུག་ཟེར་ན། བསམ་བློ་ནན་པོ་ཞིག་བཏང་། ང་ཚོ་མི་མང་གི་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་ལྷག་པར་དུ་གྲྭ་པ་དང་དགེ་འདུན་པ་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་དུས་ཚོད་ཅིག་སླེབས་ཀྱི་འདུག་ད་ལྟའི་གི་ཉེ་ཆར་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཟེར་བཙན་བྱོལ་སྤྱི་ཚོགས་ཡིན་ན་རེད། ང་ཚོ་བོད་པ་ཟེར་མཁན་དེ་ལ་དངོས་གནས་ཅིག་ད་ལྟའི་གི་འཚོ་ཞིང་གཞེས་བསྡད་པའི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་སོགས་ལྟ་བུ་ཅིག་དབུ་ཁྲིད་དེ་འདྲ་ཅིག་མེད་པ་ཡིན་ན། ད་ང་ཚོ་ག་པར་སླེབས་ས་རེད། འདི་ང་རང་ད་ལྟ་ང་ཚོ་ད་གསལ་པོ་མཐོང་ཚར་སོང་ང་། ཟླ་བ་ཁ་ཤས་ནང་ལོགས་ལ་ཡ། འདས་པའི་ཟླ་བ་ཁ་ཤས་ནང་ལ་ང་ཚོ་དཀའ་ངལ་ག་ཚད་འཕྲད་སོང་། ད་རྒྱལ་བ་རིན་པོ་ཆེ་མེད་པ་ལྟ་བུ་ཆགས་ན་ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད། འདི་བསམ་བཏང་ཡ་ཅིག་རེད། དེ་འདྲ་ཅིག་གི་ད་བཞུགས་ས་གཅིག་ལ་བཞུགས་སྒར་གཅིག་གི་ནང་ལ། ད་ལི་ཐང་གི་གྲྭ་པ་མང་པོ་ཞེ་པོ་ཅིག་ཡར་ཡོང་བྱས་ཨ་ནི་བསམ་བློ་ཁྱོན་ནས་མ་བཏང་བ། བས་ད་ག་རེ་ཟེར་དགོས་རེད། ཅིག་གི་ཨ་ནི་མ་འོངས་པའི་བསམ་བློ། བོད་ག་རེ་ཟེར་དགོས་རེད། ད་སྤྱི་ལ་བསམ་བློ། བོད་སྤྱི་པའི་ད་གནས་སྟངས་ཀྱི་བསམ་བློ་འགན་ཁུར་ཁྱོན་ནས་མེད་པ་ཅིག་གི་ལས་འགན་ཅིག་ད་ལས་ཀ་བྱེད་ཅིག་ཡར་རྡ་རམ་ས་ལ་ཡོང་ཅིག་ད་གང་ལྟར་བློ་བཟང་སེང་གེ་ལ་ཡ་བྱ་དགའ་སྤྲད་ཡ་གི་ད་ལས་ཀ་མང་པོ་བྱེད་ཀྱི་འདུག་ཨ། ད་བློ་བཟང་སེང་གེ་ལ་བྱ་དགའ་སྤྲད་ཡ་གི་གནས་ཚུལ་འདི། ད་ག་རེ་གི་བྱ་དགའ་སྤྲད་ཀྱི་ཡོད་ཟེར་གོ་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འགྲུབ་པ་རེད་ཟེར་ཡ་ཅིག་ད་གང་ལྟར་བོད་མིའི་སྒྲིག་འཛུགས་རྩ་གཏོར་བཏང་། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་བོད་བསྟན་པ་ཆབ་སྲིད་དུ་བཙུགས་བཞག་པའི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་དེ་ལ་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་། དེ་ལ་དམངས་གཙོ་བཙུགས་བཞག་པའི་དམངས་གཙོའི་སྒྲིག་འཛུགས་དེ་ཡང་གཏོར་བཤིག་བཏང་། ད་དུང་འདི་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཉམས་པ་སླར་གསོ་ཟེར་མཁན་མི་དང་ད་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་དེ་གས་ཨུ་ཚུགས་བརྒྱབ་ནས་འདི་ལ་ཡང་ད་གང་ལྟར་ཉམས་པ་སླར་གསོ་མཉམ་དུ་ཕྱིན་བྱས་གང་ལྟར་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་ཡས་ཀྱི་རྩིས་བརྒྱབ་སོང་ཨ། དེ་འདྲའི་གཅིག་ལ་ད་འུ་ཐུག་ནས་ད་སོ་སོ་ཡར་ཡོང་ས་མེད་པ་སྡོད་ས་བསྡད་ས་མེད་པ་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་ཡར་རྟེན་སྐུ་སྙན་ཞུ་ཕུལ་ནས་ད་ཡང་སྲིད་ཅིག་བཟོས་པ་རེད་བ། ད་གང་ལྟར་རྒྱལ་བ་རིན་པོ་ཆེ་མེད་ན། ད་ང་ཚོ་ལ་སུ་འདུག་སྐྱབས་མཁན་སུ་སྐྱབས་སོང་རེད། ད་ཡང་སྐྱར་ཅིག་སྐྱབས་སོང་ང་ད་2021་ལ་ཡ། བློ་བཟང་སེང་གེ་གིས་2011་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ད་རྦད་དེ་མར་ཐུགས་རེ་ཆེན་པོ་གནང་ནས་མར་གནང་བཞག་རྒྱུ་འདི། ལོ་300་400་གི་ད་ལོ་རྒྱུས་ཡོད་བསྡད་པའི་གི་དེ་འདྲས་ཀྱི་ད་ལོ་རྒྱུས་ཡོད་བསྡད་པ་ཅིག་མར་རྩིས་སྤྲད་བྱས་གང་ལྟར་ཁོ་རང་འགྲོ་བའི་སྐབས་ལ་ད་གང་ལྟར་རྦད་རྩ་མེད་རྩ་མེད་བཏང་བྱས་གང་ལྟར་རྦད་དེ་རྩ་གཏོར་དགུ་གཏོར་བཏང་བྱས་ཕྱིན་སོང་ཨ། ད་ཁུངས་འདི་ཁུངས་མེད་པ་བཟོས་ནས་ཕྱིན་པ་རེད་བ། རེད་བ། དེ་འདྲའི་གཅིག་ལ། ད་བྱ་དགའ་སྤྲད་དགོས་རེད་བ། ཁྱེད་རང་ཚོ་གིས་བསམ་བློ་ཡག་པོ་བཏང་དགོས་རེད། རེད་བ། ཨོ། གཅིག་འདི་རེད། ད་ད་ལྟའི་གི་ངས་དེ་རིང་ཞུ་དགོས་ཡ་གི་གནད་འགག་གཅིག་དེ་ད་ལྟ་སྐུ་ངོ་ཨི་ཊ་ལི་ལ་ཕེབས་བསྡད་ཡོད་རེད་སྲིད་སྐྱོང་། སྐུ་ངོ་སྲིད་སྐྱོང་ཨི་ཊ་ལི་ལ་ཕེབས་ནས་ད་དངོས་གནས་དྲང་འདི་གི་ད་ག་སོ་རེད། མཛད་རིམ་སུ་ཧ་ལས་པའི་གི་ཡག་པོ་དངོས་གནས་ཅིག་ད་ཕྱི་རྒྱལ་མི་སྣ་ཁག་མཇལ་དགོས་ཡ་དེ་གི་ཚང་མ་མཇལ་ནས་ཧ་ལས་པའི་ཡག་པོ་བྱུང་བསྡད་ཡོད་རེད། དེ་འདྲའི་ཅིག་ལ་ད་ད་ལྟ་ཡིན་ད་ཁ་སང་རེད་བ་མི་ལན་ལ་ཕེབས་བྱས་ཨ་ནི་ཕ་གིར་ད་ད་ག་སོ་རེད། མི་ལན་གྱི་ཆོས་ཚོགས་དང་ད་ལྟའི་གི་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ད་ག་སོ་རེད་དེ་གི་ཆོས་ཚོགས་ཆེན་པོ་ཅིག་ཡོད་པ་འདྲ་འདུག་ཨ། ང་རང་དེ་འགྲོ་མ་མྱོང་དེ་ལ་ཡ། ད་ཕ་གིའི་མི་གི་མང་པོ་ཞིག་གིས་ཟེར་དེ་ཡ་མང་པོ་ཞིག་བློ་ཕམ་ཞེ་པོ་བྱུང་ཤག་དེའི་ཆོས་ཚོགས་ལ་ཡ་ད་གང་ལྟར་གོ་སྒྲིག་ནམ་རྒྱུན་དེ་འདྲ་འཁྲུངས་སྐར་དུ་ཚང་མ་དེ་གོ་སྒྲིག་བྱེད་དགོས་པ་རེད། ད་རིང་དེ་མཁན་པོ་ཁོ་རང་ཕ་གིར་ཡོད་པའི་སྐབས་ལ་ཡ་ད་ད་ལྟ་མཁན་པོ་ཨི་ཊ་ལི་ལ་ཕེབས་བསྡད་ཡ་འདི། ཕ་ནས་ཕ་གིའི་བློ་བཟང་སེང་གེ་གི་ཟློས་གར་ལ་ཡ། ད་ཕྱི་ཟླ་11་གི་ཚེས་3་ཉིན་མོ་དེ་ཕྱི་ཚེས་3་ཉིན་མོ་དེ་ལ་ཡ་ད་བློ་སེང་གེ་ལ་གསེར་གྱི་བྱ་དགའ་སྤྲད་ཀྱི་ཡོད་ས་འདི། དེ་ལ་ཡ། སྒོ་ཟོག་རིན་པོ་ཆེ་བྱང་རྩེ་ཞུ་གདན་འདྲེན་ཞུས་ནས་འདི་ཕེབས་ཡོད་མ་རེད། ད་དེ་ནས་རྣམ་རྒྱལ་གྲྭ་ཚང་མཁན་པོ་གདན་འདྲེན་ཞུས་ནས་མཁན་པོ་ད་དེ་ཡིན་མིན་གང་མ་གསུངས་པ་བྱས་བྱས་དེ་ནས་ཡ་ད་གཡོལ་བའི་བཟོ་འདྲ་བྱས་བྱས་གང་ལྟར་ཨི་ཊ་ལི་ལ་ཕེབས་འདུག་བ། ད་ཨི་ཊ་ལི་ལ་ཕེབས་ནས་ཨི་ཊ་ལི་ལ་ཡ་ཁ་སང་དེ་ཕེབས་ནས་ཆོས་ཚོགས་ནང་ལ་ཡ་སྤེན་པ་ཚེ་རིང་ཕ་གིའི་སྲིད་སྐྱོང་ཕ་གིར་ཕེབས་པའི་སྐབས་ལ། དེ་ལ་ཡ་ད། གསོལ་སྟོན་ཆུང་ཆུང་ཅིག་བཤམས་ཡ་བྱས་ཚོགས་འདུ་ཚུགས་ཡ་ར་བྱས་དེ་བཀའ་སློབ་གནང་ཡ་བྱས་པའི་སྐབས་ལ། དང་པོ་དེ། མཁན་པོ་ཁོ་རང་ཡོད་པའི་སྐབས་ལ་ཁང་པ་དེ་གཡས་ལ་མ་གཡས་ལ་བྱས་འདུག་བ། ཁང་པ་གཡས་ཀྱི་མེད་འདུག་ད་ང་ཚོ་མི་མེད་ཟེར་མཁན་ཁང་པ་གཡས་མ་གཡས་པ་དེ་འདྲའི་ཀ་ར་ཀོ་རེ་བཤད་ཀྱི་ཁང་པ་མ་གཡས་པ་བྱས་བྱས་དེ་འདྲ་རྙོག་དྲ་ཅིག་བྱུང་ཤག་ད་དེ་ནས། ད་ཁང་པ་མ་གཡས་ན་མ་འགྲིག་པ་སོང་ཙང་ད་ཁང་པ་ཅིག་འཇུག་གི་དེ་ཐ་མ་ཐ་མ་གང་ལྟར་སྐད་ཆ་ཡར་མར་བཤད་བཤད་གང་ལྟར་ཁང་པ་དེ་གཡས་དགོས་བྱུང་བ་རེད། ད་གང་ལྟར། རེད་བ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཚོགས་རིན་པོ་ཆེ་གིས་ད་གང་ལྟར་ཆོས་ཚོགས་ལ་ཡ་ཁང་པ་དེ་གཡས། དེ་ཁང་པ་དེའི་ནང་ལ་ཆོས་ཚོགས་ད་གའི་ནང་ལ་ཡ་ད་རིན་པོ་ཆེ་ཁོ་རང་གི་བཞུགས་ས་གི་ཆོས་ཚོགས་ནང་ལ་ཡ་ད་གང་ལྟར་སྐུ་ངོ་སྲིད་སྐྱོང་ཕེབས། དེ་ནས་དེ་ལ་ཡ་ད་དེ་གི་ཨི་ཊ་ལི་གི་པར་ལི་མེན་གི་མེམ་བར་མི་གལ་ཆེན་པོ་ཞེ་པོ་དེ་འདྲའི་ཕ་གིར་ཡོང་བྱས་ད་མཇལ་འཕྲད་གནང་དེ་ཚོགས་འདུ་ཚུགས་དེ་བཀའ་སློབ་གནང་དེ་འདྲ་བྱེད་པའི་སྐབས་ལ་ཡ། དེ་གི་ཐབ་ཚང་ཡན་ཆད་ནས་སྒོ་བརྒྱབ། ཐབ་ཚང་ཁྱོན་ནས་བེད་སྤྱོད་བཏང་ཡ་མེད་པ་བཟོས་སྒོ་བརྒྱབ་དེ་འདྲ་བྱས་འདུག་བ། དེ་ནི། འདི་ལས་གལ་ཆེ་གཅིག་ལ། ད་ད་ལྟའི་གྲྭ་ཚང་གི་མཁན་རིན་པོ་ཆེ་རྣམ་རྒྱལ་གྲྭ་ཚང་མཁན་པོ། རྣམ་རྒྱལ་གྲྭ་ཚང་ཟེར་དེ་སྐུ་བཅར་ཟེར་གི་ར་སྐུ་བཅར། གམ་བཅར་ཕན་བདེ་ལེགས་བཤད་གླིང་གི་ད་མཁན་རིན་པོ་ཆེ། ད་ཁྲོམ་ཐོག་རིན་པོ་ཆེ་ཟེར་ད་ལྟའི་ལས་ཐོག་མཁན་རིན་པོ་ཆེ་མཆོག་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་ཡ་ད་དཔེ་བཅོས་ནས་ནམ་རྒྱུན་དུ་ནས་ཕ་གིར་བཞུགས་ནས་བཀའ་སློབ་ཉན་ཡ། ཚོགས་ཚུགས་ཡ་ད་གང་ལྟར་བྱེད་སྒོ་མང་པོ་ཅིག་གི་ཐོག་ལ་ཕ་གིར་བཞུགས་ནས་ད་གནས་ཚུལ་ཆ་ཚང་ཅིག་མཁྱེན་བསྡད་མཁན་ཅིག་གི་མི་ཅིག་གིས། ད་ལྟའི་གི་ལས་ཐོག་སྲིད་སྐྱོང་ཐེངས་དང་པོ་ཁོ་རང་གི་ཆོས་ཚོགས་ནང་ལ་ཕེབས་པའི་སྐབས་ལ་ད་མཇལ་འཕྲད་གནང་ཡོད་མ་རེད། དེ་ལ་ཡ་འཚམས་འདྲི་ཅིག་ཞུས་ཡོད་མ་རེད། རྡ་རམ་ས་ལ་ད་ག་པར་བཞུགས་རེད། དེ་ལས་ཁོ་རང་གི་ད་ནང་ལ་སོ་སོ་རྐང་པའི་སོ་སོ་གི་ནང་ལ་ཡ་གོམ་པ་རྒྱག་དུས་ང་དེ་གཡོལ་ཕྱིན་བྱས་ཕྱི་ལོགས་ལ་ཕྱིན་བྱས་གང་ལྟར་ཅིག་ཆོས་བཤད་ག་འགྲོ་དགོས་ཡོད། སྤོ་རྨོ་མགོ་སྐོར་བཏང་ག་ཆོས་བཤད་ག་འགྲོ་དགོས་ཡོད་ཟེར་མཁན་བཟོ་འདྲ་དེ་འདྲས་ཅིག་ལས་འགུལ་འགྲོ་དགོས་ཡོད་དེ་འདྲས་བཤད་ནས་གང་ལྟར་གཡོལ་ཕྱིན་པ་རེད། རེད་བ། ད་དེ་གི་དེ་ག་འདྲ་ཅིག་རེད། འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། དངོས་གནས་བློ་ཕམ་ཡག་གི་ལས་ཀ་ཅིག་རེད། རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ནས་དངོས་གནས་དེ་འདྲ་ཅིག་གི་ད་བཀའ་སློབ་གནང་ནས་དེ་འདྲ་ཅིག་གི་ད་ཐུགས་རེ་གནང་ནས་བཞུགས་བསྡད་པའི་སྐབས་ལ། ཨ་ནི་བོད་མི་སྒྲིག་འཛུགས་དེ་པའི་ཡང་བསྐྱར་པའི་སླར་གསོ་བྱས་ནས་དམངས་གཙོ་སྒྲིག་འཛུགས་ཡང་བསྐྱར་སླར་གསོ་བྱས་ནས་བཙུགས་བཞག་པའི་སྐབས་ལ། དེའི་འོག་ལ་བསྡད་མཁན་གྱི་དཔེ་དཔུང་པ་མཉམ་གཤིབ་བྱས་ནས་རྒྱལ་བ་རིན་པོ་ཆེ་གི་ད་འཁྲིས་ལ་དགའ་ལྡན་ཕོ་བྲང་གི་ནང་ལ་ལས་འགན་འཁྱེར་ནས་བསྡད་མཁན་རྣམ་རྒྱལ་གྲྭ་ཚང་སྐུ་བཅར་གམ་བཅར་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ལས་ཐོག་ཅིག་གིས་ད་སྤྱོད་པ་འདི་འདྲ་སྟོན་པ་ཡིན་ན། འདི་གིས་སྤྱི་ཚོགས་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། བོད་ནང་བསྡད་མཁན་གྱི་མི་ལ་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། རེད་བ། ད་ལྟ་སྐད་ཆ་གོ་ཡ་གཅིག་ལ་ཡ། བྱང་རྩེ་ཆོས་རྗེ་རིན་པོ་ཆེ་དང་། ཨ་ནི་རྣམ་རྒྱལ་གྲྭ་ཚང་མཁན་ཁྲོམ་ཐོག་རིན་པོ་ཆེ་གཉིས་ཀྱིས། ད་ལྟའི་གི་རྡ་རམ་ས་ལ་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་ད། བློ་བཟང་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ཡ་ད་བྱ་དགའ་སྤྲད་ཀྱི་གསེར་གྱི་རྟགས་མ་བྱ་དགའ་སྤྲད་ཡ་དེ་ལ་འབུམ་15 15་ཞལ་འདེབས་རྒྱག་ཡོད་རེད་ཟེར་གྱི་འདུག་བ། ད་དེ་རྣམ་པ་ག་རེ་བསྟན་གྱི་ཡོད་རེད། འདུག་ཇི་ལྟར་ང་ཚོ་མི་མང་ཚོ་གཟིགས་དང་། དེ་རིང་ངས་ཞུ་དགོས་ས་དེ་མི་མང་ཚོ་ཡིན། མཁྱེན་དགོས་འདུག་དེ་ག་དེ་རེད་བ། དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་ཡ་མགོ་ལ་བསྡད་མཁན་བླ་མ་ཁག་དེ་ཚོ་གི་བླ་མ་དང་གྲྭ་པ་བླ་མའི་གི་ད་མགོ་ལོག་བཙལ་གྱི་འདུག་མགོ་ལོག་མང་པོ་ཞིག་ད་ལྟ་བར་དུ་བཙལ་ནས་ཕྱིན་སོང་། རྒྱལ་བ་རིན་པོ་ཆེ་གིས་དངོས་གནས་པའི་ད་ལྟའི་གི་སྐུ་ཕྲེང་14་པ་ཆེན་པོ་གི་མཚན་ཐོག་གི་འོག་ནས་དངོས་གནས་བོད་ཆོལ་ཁ་གསུམ་ཟེར་བསྡད་པའི་སྔས་མ་བྱུང་མ་མྱོང་བའི་ཆོས་རྒྱལ་ཚོའི་སྐབས་ནས་ད་ལྟ་བར་དུ་བྱུང་མ་མྱོང་བའི་ཅིག་ད་ལྟའི་གི་ད་རྡོག་རྩ་གཅིག་སྒྲིལ་ཆགས་བསྡད་ས་ཅིག་ལ། ད་འདི་གི་འདི་དངོས་གནས་ད་ག་ལ་ག་བ་སླེབས་སོང་། ད་ལྟ་ང་བློ་ཕམ་ཆེ་ཤོས་བྱུང་ས་དེ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་གིས། རྒྱལ་བ་རིན་པོ་ཆེ་གི་ཁྲི་ལ་ལོ་10་པའི་གྲྭ་ཚང་མཁན་པོ་བྱས་ནས་བསྡད་མཁན་མི་གཅིག་གིས། ད་དེ་འདྲའི་གཅིག་གིས་ད་ད་ལྟའི་ལས་ཐོག་སྲིད་སྐྱོང་གསར་པ་ལ་ཡ། སོ་སོ་ཤག་ལ་གོམ་པ་བརྒྱབ་ནས་ཡོང་བའི་སྐབས་ལ་ཡ། སོ་སོ་ནང་ལ་སླེབས་པའི་སྐབས་ལ་ཡ། བསྡད་མ་བསྡད་པ་གཡོལ་འགྲོ་ཡ། ཐབ་ཚང་ཡིན་གཅིག་ནས་སྒོ་བརྒྱབ་ཡ། རེད་བ། ཁ་ལག་བཟོ་ས་མེད་པ་བཟོ་ཡ། གསོལ་སྟོན་བཤམས་མ་བཅུག་ཡ། དེ་འདྲས་ཀྱི་ད་སྤྱོད་པ་ལོག་ཡོང་དུས་ག་ལ། ད་འདི་ག་རེ་སྟོན་དགོས་རེད། འདི་གི་སྤྱོད་པ་འདི་ག་རེ་སྟོན་དགོས་རེད། འདི་གི་ག་རེ་ཟེར་དགོས་ད་ང་ཚོ་མ་ཟེར་ན། རྣམ་འགྱུར་འདི་ག་རེ་སྟོན་དགོས་རེད། རྣམ་འགྱུར་འདི་སུ་ལ་སྟོན་དགོས་རེད། རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ལ་འདོད་པ་མེད་ཟེར་གྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ལ་ངོས་ལེན་གནང་བ་དེ་ལ་འདོད་པ་མེད་ཟེར་གྱི་ཡོད་རེད་པས། རེད་བ། ཨོ་ད་འདི་གི་འདི་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་ང་ཚོ་དགོངས་པ་ཡག་པོ་བཞེས་དང་རེད་བ། ང་ཚོ་ད་ང་ཚོ་ལོ་རྒྱུས་འདས་པའི་གི་ལོ་རྒྱུས་ནང་ལ། རྒྱལ་དབང་ལྔ་པ་ཆེན་པོ་གི་གཞུང་ས་དགའ་ལྡན་ཕོ་བྲང་དུ་བཙུགས་བྱས་ད་མར་ཕེབས་པའི་སྐབས་ལ། རྒྱལ་དབང་སྐུ་ཕྲེང་དྲུག་པ། དགུང་ལོ་25་བར་དུ་བཞུགས་མ་ཐུབ་པ། 25་ནས་མར་དེ་ནས་རྦད་དེ་ག་ཚོད་ད་དགའ་ལྡན་ཕོ་བྲང་ཟེར་བ་རེད། ཕོ་བྲང་པོ་ཏ་ལ་ལ་བཞུགས་མ་ཐུབ་པ་བྱས་བྱས་གང་ལྟར་རྒྱ་མི་ལ་མར་རྩིས་སྤྲད་ཡ། རེད་བ། བཞུགས་མ་ཐུབ་ཡ་བཟོས་ཡ། འདི་ག་ཚང་མ་སུས་བཟོས་རེད། སྡེ་སྲིད་པས། སྡེ་སྲིད་དེ་འདྲ་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་དགོས། མགུལ་པས་གཏུབ་བྱས་བཀྲོངས་ཡ། དེ་གི་རྒྱབ་ལ་སུའི་ལག་པ་འདུག་འདུག་ངས་དེ་རིང་ངས་ཞུ་མི་དགོས་པ་བྱས། དེ་གི་འདུག་བྱས་ད་ལོ་རྒྱུས་ལ་མར་གཟིགས་དང་ང་ཚོ་རེད་བ། གོ་ལོག་སུས་བཙལ་འདུག་རེད་བ། ད་ལྟའི་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་སྤྱི་ཚོགས་ནང་ལ་ཡ་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དང་། ཨ་ནི་དཔེ་དེ་དཔེ་ང་རང་ཚོ་གི་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲ་དང་ཆོས་བརྒྱུད་དྲི་མ་མེད་པ་ཡིན་གསུང་དགོས་ཡ་གི་གནད་འགག་དེ་དེ་ཐུག་ཡོང་དགོས། ད་དེ་བོད་པ་ཚོ་ལ་གསུང་གི་འདུག་བ། ཕྱི་རྒྱལ་ལ་གསུང་གི་ཡོད་མ་རེད་ད། ང་རང་ཚོ་གི་བོད་པ་ནང་ལོགས་ལ་བཤད་དགོས་བ། དེ་གི་དེ་བཤད་དགོས་ཆགས་ཀྱི་ཡོད་ད་དེ། འོ་དེ་རེད་ད། ང་རང་ཚོ་གི་བོད་པའི་ནང་ལོགས་ལ་ཆོས་ལུགས་དེ་ཡག་པོ་མ་བྱུང་ཕྱིར་མཐུན་སྒྲིལ་མེད་ཙང་། ལྷག་པར་དུ་མགོ་ལ་བསྡད་མཁན་གྱི་གྲྭ་པ་བླ་མ་ཁག་ཅིག་གིས་ད་ཆབ་སྲིད་ཀྱི་ནང་ལ་ཡང་མགོ་བརྒྱུད་ནས་དེ་འདྲའི་ཞིག་འགྲོ་བསྡད་དེ། ཨ་ནི་སོ་སོ་གི་དབང་ཆ་འཐབ་རྩོད་བྱས་ནས་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་ཞུས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཁྲི་ལ་སླེབས་ཡག་གི་འབད་བརྩོན་ཅིག་ཡར་སླེབས། སླེབས་ནས་ལས་ཀ་བྱེད་སྟངས་འདི་ག་དེ་ད་དེ་འདྲ་ཞིག་བྱས་ཡོང་དུས་གང་ལ་ད་ང་ཚོ་སྤྱི་ཚོགས་དེ་ག་བར་སླེབས་སོང་། ད་ལྟ་གསར་བ་གང་ཡང་མ་རེད། དེ་འདས་པའི་ལོ་རྒྱུས་ནང་མ་འདུག་ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་སྐབས་ལ་ག་རེ་ག་རེ་བྱུང་འདུག་སྐུ་ཕྲེང་དྲུག་པ་སྐབས་ལ་ག་རེ་ག་རེ་བྱུང་འདུག་སྐུ་ཕྲེང་བདུན་པ་བརྒྱད་པ་དགུ་པ་10་པ་11 12་པ་དེ་ག་རེ་བྱུང་འདུག་སྐུ་ཕྲེང་13་པ་སྐབས་ལ་ག་རེ་བྱུང་འདུག་དེ་གའི་ཚང་མ་ལོ་རྒྱུས་མ་ལྟ་ད། ད་ལྟ་གསལ་ཞིང་གསལ་བོ་འདུག་བ། དེབ་ནང་ལ་ཡ། དེ་མ་འོངས་པ་ལ་ག་ལེ་ངས་དེ་གའི་མ་བཅར་ནས་ཞུ་དགོས་བསམ་བསྡད་ཡོད་རེད་བ། འོ་དེ་ཚོའི་རིགས་དེ་དངོས་གནས་བསམ་བློ་བཏང་ཡོང་དུས་གང་ལ་ཧ་ལས་ཀྱི་བློ་ཕམ་ཡ། ཧ་ལས་ཀྱི་དངོས་གནས་བྱས་ནས་ད་རྦད་དེ་ཅིག་དེ་ཚོ་ད་འདས་པའི་གནས་ཚུལ་ལ་བསམ་བློ་མ་བཏང་ད་ལྟའི་དུས་སུ་འགྲོ་བསྡད་པ་ཡིན་ན། ད་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་11་པ་དེ་འདྲ་ཅིག་བླ་མ་ཚོ་གསུང་གི་ཡོད་པ། བོད་ལ་སྐྱེས་བུ་དམ་པ་གསུང་གི་ཡོད་རེད། འདན་མ་ལོ་ཆེན་རིན་པོ་ཆེ་གིས་རྟག་པར་གསུང་གི་ཡོད། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་རྒྱལ་བ་དགེ་འདུན་གྲུབ་པ་སྐུ་ཕྲེང་དང་པོ། སྐུ་ཕྲེང་གཉིས་པ། སྐུ་ཕྲེང་ལྔ་པ། ཨ་ནི་རྦད་དེ་སྐུ་ཕྲེང་བདུན་པ། སྐུ་ཕྲེང་13་པ་ཆེན་པོ་རྦད་དེ་གཅིག་ཏུ་བསྡུས་པ་ལྟ་བུ་ཅིག་ཕེབས་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་རྟག་པར་གསུང་གི་རེད་ཟེར་དེ་གསུང་གི་ཡོད། ད་ངོ་ད་ལྟ་ཕེབས་འདུག་བ། དེ་འདྲ་ཅིག་ཕེབས་པ་ཡིན་ན་ང་ཚོ་གི་མི་དེ་གི་དེ་ད་ཁྱོན་ནས་རྦད་ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུབ་པའི་མི་ཞིག་ཡིན་དུས་ང་ལ་ད་དངོས་གནས་ག་རེ་རེ་ཞིག་འདུག་ང་ཚོ་སྤྱི་ཚོགས་ག་རེ་རེ་ཆགས་ཡོང་གི་འདུག་འོ་འདི་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ཡིན་དུས་ད་རེས་ད་ལྟའི་གི་ཅིག་དངོས་གནས་ཅིག་ད་གམ་བཅར་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་ལས་ཐོག་མཁན་རིན་པོ་ཆེ་གི་ཁྲོམ་ཐོག་རིན་པོ་ཆེ་གི་གནང་སྟངས་འདི། ད་ལྟའི་ཨི་ཊ་ལི་ལ་ཕེབས་སོ་སོ་ནང་ལ་ཡ་ཕེབས་པ་ཡིན་ན་འཚམས་འདྲི་ཞུ་ཡ་མ་ཞུ་བ་དེ་འདྲ་གཡོལ་ནས་ཕེབས་ཡ། ཆོས་ཚོགས་གཡས་ལ་མ་གཡས་ལ་བྱེད་ཡ། ཐབ་ཚང་སྒོ་བརྒྱབ་ཡ། དེ་འདྲ་བྱས་དེ་གི་དེ་ལ་ང་ཧ་ལས་པའི་གི་སྙིང་ཐག་པ་ད་རྦད་དེ་བློ་ཕམ་ཆེན་པོ་ཡོད། དེ་བས་དེ་འདྲ་ཅིག་བྱེད་མཁན་མི་གཅིག་ད་དུང་ཡིན་རྣམ་རྒྱལ་གྲྭ་ཚང་གི་མཁན་པོ་བྱས་ནས་བསྡད་ཡ་གི་འོས་བབ་ཡོད་རེད་ཡོད་མ་རེད། དེ་ང་ཚོ་མི་མང་གི་ད་གང་ལྟར་བཤད་དགོས་ཡ་ཅིག་ལྷག་པར་དུ་འདི་རྒྱལ་བ་རིན་པོ་ཆེ་རང་གིས་མཁྱེན་དགོས་ཡ་ཅིག་གནས་ཚུལ་ཅིག་ཆགས་ཀྱི་འདུག་འོ་འདི་ངས་དེ་རིང་ཞུ་དགོས་རྒྱུ་མཚན་ཅིག་འདི་ཡིན། ངས་དེ་རིང་པོ་ཆགས་ཀྱི་མཚམས་ཞུ་གི་རེད་བ། ངས་མ་འོངས་པ་ལ་བཅར་ནས་ཡང་འདིའི་གནས་ཚུལ་མ་རབ་དང་རིམ་པས་བྱས་ནས་མ་ག་ལེ་ཨ་ནི་བཅར་ནས་ཞུ་ཆོག་པ་ཞེས་ཞུ་བ་ཡིན། བཀའ་དྲིན་ཆེ།